ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བདུན་ཕྲག་འདི་གི་ནང་སྦྱོང་དེ་ངས་དེ་ཕུལ་གི་ཡོད། སྤྱིར་བཏང་ནམ་རྒྱུན་ཚིག་10་10་ཅིག་ཕུལ་ཡ་ཅིག་རེད། ད་དེ་རིང་དམིགས་བསལ་བྱས་བྱས་ང་ཚོ་ཚིག་10་འདི་གི་ནང་སྦྱོང་མེད། དེ་རིང་དམིགས་བསལ་གྱི་ང་ཚོ་ད་ལྟ་དེ་ཡ་ཀློག་རྩལ་རེད་བ། ཀློག་རྩལ་གྱི་ཐོག་ལ་ཡ་ཡིན། ཁ་སང་ངས་ཚོགས་འདུ་ལ་ཡ་ཞུས་པ་ནང་བཞིན་བྱས་བྱས་ཀློག་རྩལ་གྱི་ཐོག་ལ་ཡ་ཤུགས་ཏོག་ཙམ་རྒྱབ་ཀྱི་ཡིན་ཟེར་བ། ཀློག་རྩལ་དང་བཤད་རྩལ་དེ་ནང་ནས་ཀློག་རྩལ་གལ་ཆེ་བ་བྱས་བྱས་ཤུགས་ཏོག་ཙམ་རྒྱབ་ཀྱི་ཡིན་ཟེར་ཞུས་པ་ཡིན། དེ་བྱེད་དུས་ཚང་མས་ཀྱིས་ཡག་པོ་བྱས་ནས་གསན་རོགས་གནང་། གཟིགས་རོགས་གནང་རེད་བ། སྦྱོང་བརྡར་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ཀློག་རྩལ་དེ་ལ་ཡ་སྦྱོང་བརྡར་བྱས་བཞག་རྒྱུ་དེ་གཅིག་ནམ་རྒྱུན་བོད་ཡིག་ཡག་པོ་ཀློག་གི་ཡོད་ནའི་རེད། ཡག་པོ་ཀློག་གི་མེད་པ་ཡིན་ནའི་རེད། སྤུ་གུ་ཚང་མ་ལ་རེད། རེད་བ། དེ་བྱེད་དུས་ཙམ་པ་ལ་ཡ། ཨ་ནི་འདི་ཀློག་ཤེས་ཀྱི་འདུག་བསམ་བསམ་བྱས་བཞག་བཞག་ན་ཏག་ཏག་བསྡད་ཀྱི་མ་རེད། དེ་བྱེད་དུས་ཡིན་གཅིག་མིན་གཅིག་སྦྱོང་བརྡར་གནང་རོགས་གནང་། ད་དུང་མི་རྒན་པ་དེ་འདྲ་ཡིན་ན་སོ་སོ་ཡི་གཅིག་ནམ་རྒྱུན་བོད་ཡིག་ཀློག་བསྡད་ཀྱི་ཡོད་པ་ཡིན་ན་ཡང་ཀློག་པའི་སྐབས་སུ་བརྒྱུད་རིམ་ནང་ལོགས་ཡ་མང་པོ་ནོར་བསྡད་ཡ་དང་དེ་འདྲ་ཅིག་འགག་བསྡད་ཡ་དང་བཅད་མཚམས་བདེ་པོ་མེད་པ་དེ་འདྲ་མང་པོ་ཡོང་གི་འདུག་ན། ཨ་ནི་འདིའི་སྦྱོང་བརྡར་འདི་གིས་ཏན་ཏན་ཐུགས་ཕན་གསོས་ཀྱི་རེད་ཟེར་ནས་ཡིད་ཆེས་དང་བཅས་ཞུ་གི་ཡོད། དེ་བྱེད་དུས་ད་ད་ལྟ་གཙོ་བོ་སློབ་ཕྲུག་ཚོ་རེད། རྣམ་པ་ཚོ་གིས་འདི་ངེད་ཀྱི་སྦྱོང་བརྡར་བྱེད་རྒྱུ་འདི་གཞི་བཟུང་བྱས་བྱས་མར་ཅིག་གཟིགས་གནང་དང་རེད་བ། སྤྱིར་བཏང་ཚང་མས་ཀྱིས་ཀློག་ཡ་སྦྱོང་བརྡར་གནང་གི་ཡོད་རེད། ཨ་ནི་སྒྲུང་ཀློག་གི་ཡོད་རེད། རྒན་ལགས་ཀྱིས་ལབ་རྒྱུ་དེ་ཚོ་མར་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ནའི་འདི་ནང་ལོགས་ལ་ཡ་སྒྲིག་འཛུགས་རེད་བ། ཅིག་ག་ལབ་དགོས་རེད། ལས་ཀ་ག་རེ་བྱས་པ་ཡིན་ན་འདི་ལ་ཡ་སྒྲིག་འཛུགས་བང་རིམ་ཅིག་ཡོད་རེད་བ། བང་རིམ་འདི་ཏག་ཏག་འཁྱེར་དགོས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཀློག་རྩལ་རྨང་གཞིའི་སྦྱོང་བརྡར་ཟེར་ཞིག་འདུག་བ། ཀློག་རྩལ་ཟེར་དུས་སྐབས་སུ་reading skill རེད་བ། ཨ་ནི་རྨང་གཞི་ཟེར་ཡ་དེ་བེ་སིག་དེ་རེད། སྦྱོང་བརྡར་འདི་ད་practice training བྱས་དེ་རེད་བ། དེ་བྱེད་དུས་ང་ཚོ་བོད་པའི་སྐད་ཡིག་ནང་ལོགས་ལ་ཡ་སི་ཀིལ་བཞི་ཡོད་རེད། ཀློག་རྩལ། བཤད་རྩལ། ཉན་རྩལ། འབྲི་རྩལ་ཟེར་ནས་དེའི་ནང་ནས་ཀློག་རྩལ་དེ་རེད། རེད་བ། ད་ཀློག་རྩལ་ཟེར་ན་ག་རེ་ཟེར་དགོས་རེད་ལབ་ན། ཀློག་ཡག་གི་སི་ཀིལ་དེ་རེད་བ། ད་དེའི་ནང་ལོགས་ནས་དཔེ་ཆ་བཞག་པ་ཡིན་ན་ཀློག་རྩལ་ནང་ལོགས་ལ་ཡང་གལ་ཆེ་ཤོས་དང་པོ་མ་ཀློག་སྔོན་ལ་ཡ་ཧ་གོ་དགོས་ཡ་གསུམ་ཡོད་རེད། ར། བོད་ཀྱི་ཡི་གེ་ཀློག་པའི་སྐབས་སུ་ངེས་པར་དུ་ཐུགས་ལ་ངེས་དགོས་པ་ཁག་ནི་དེ་འདུག་བ། ཡིན་གཅིག་མིན་གཅིག་ཁྱེད་རང་བོད་ཡིག་ཀློག་གི་ཡོད་ན། བོད་ཡིག་ཀློག་ཡག་གི་སྦྱོང་བརྡར་བྱེད་ཀྱི་ཡོད་ན། ཁྱེད་རང་གིས་འདི་གསུམ་འདི་བྱེད་ཀྱི་འདུག་བས། ནམ་རྒྱུན་འདི་ཡིན་ད། དམིགས་བསལ་གྱི་སྦྱོང་བརྡར་བྱེད་པའི་སྐབས་སུ་འདི་བྱེད་ཀྱི་འདུག་བས། ཡ། དང་པོ་དེ་ལ་ཡ་ག་རེ་ཞིག་ལབ་ཡིན་ན། སྐད་ཤུགས་མཐོ་པོ་དགོས་ཟེར་ཤག་སྐད་ཤུགས་མཐོ་པོ་དགོས་ཟེར་ན་ག་རེ་ཟེར་དགོས་རེད། Read loudly. སྐད་ཆེན་པོ་བརྒྱབ་ནས་ཀློག་གལ་སྲིད་ཁྱེད་རང་ཀློག་གི་ཡོད་པ་ཡིན་ན། ག་རེ་ཀློག་གི་ཡོད་པ་ཡིན་ན་སྐད་མཐོ་པོ་བརྒྱབ་ནས། སྐད་ཆེན་པོ་བརྒྱབ་ནས་ཀློག་རེད་བ། དཔེར་ན། འདི་ཀློག་གི་ཡོད་ན། ས་ག་བཏགས་སྒ་ད་སྒས། ཤ་ཞབས་ཀྱུ་ཤུ། ག་ས་ཤུགས། ཐ་ན་མོ་ཐ་ན་རོ་ཐོ། པ་ན་རོ་པོ། འདྲ་ལབ་ན་སྐད་ཆུང་ཆུང་ཞེ་པོ་ཞིག་འདུག་ཨ། དེ་འདྲའི་ཀློག་ན་འགྲིག་གི་མ་རེད། ཁྱེད་རང་ཀློག་གི་ཡོད་རེད། སྦྱོང་བརྡར་བྱེད་ཀྱི་ཡོད་རེད། But ཁྱེད་རང་གི་སྦྱོང་བརྡར་བྱེད་སྟངས་དེ་ནོར་བསྡད་ཀྱི་ཡོད་རེད། ཡིན་ན་ཡང་རེད་བ། ཁྱེད་རང་སྦྱོང་བརྡར་བྱེད་ཡ་དེ་ནོར་བསྡད་ཀྱི་ཡོད་རེད། ཁྱེད་རང་སྦྱང་གི་ཡོད་རེད། ཡིན་ན་ཡང་ད་འདི་འདྲས་སྦྱངས་པ་ཡིན་ན། སྐད་ཤུགས་ཆུང་ཆུང་བྱས་ནས་ཀློག་ནས་སྦྱངས་པ་ཡིན་ན་ཁྱེད་རང་མགྱོགས་པོ་ཤེས་ཀྱི་མ་རེད། ཨ་ནི་ཤེས་མགྱོགས་དེ་ཚོ་མགྱོགས་པོ་དྲན་པ་བརྗེད་འགྲོ་གི་རེད། དེ་བྱེད་དུས་ཡིན་གཅིག་མིན་གཅིག་སྐད་མཐོ་པོ་བརྒྱབ་ནས། སྐད་ཤུགས་ཆེན་པོ་བརྒྱབ་ནས་རེད་བ། ས་ག་བཏགས་སྒ་ད་སྒས། ཤ་ཞབས་ཀྱུ་ཤུ། ག་ས་ཤུགས། མའོ་ཐ་ན་རོ་ཐོ། པ་ན་རོ་པོ་ལབ་ནས་འདུག་སེ་བྱས་བྱས་སྐད་ཆེན་པོ་བརྒྱབ་བྱས་ཀློག་དགོས་ཀྱི་ཡོད་རེད། འདི་ཧང་སང་གལ་ཆེན་པོ་རེད། གཅིག་བྱས། ད་གཉིས་པ་དེ་ག་རེ་ལབ་ན། ལྷོད་ལྷོད་ལབ་འདུག་ཨ། ལྷོད་ལྷོད་ཟེར་དུས་སྐབས་སུ་ག་རེ་ཟེར་དགོས་རེད། Read slowly. ཁྱེད་རང་ད་ལྟ་ཀློག་རྩལ་ཡི་སྐབས་སུ་བ། ཀློག་རྩལ་ཡིན་པ་སོང་ཙང་། ལྷོད་ལྷོད་བྱས་ནས་ཀློག་རེད་བ། ལྷོད་ལྷོད་བྱས་ནས་ཀློག་ག་རེ་བྱས་ནས་ལབ་དགོས་ལབ་ན། ཁྱེད་རང་གིས་སྦྱོང་བརྡར་བྱེད་པའི་སྐབས་སུ་དང་པོ་མགྱོགས་པོ་མགྱོགས་པོ་ཀློག་ག་བྱས་པ་ཡིན་ན་ཁྱེད་རང་གིས་མང་པོ་ནོར་གྱི་རེད། རེད་བ། མང་པོ་མང་པོ་ནོར་བྱས། ཨ་ནི་ནོར་རྒྱུ་དེ་མང་པོ་ཀློག་པ་ཡིན་ན། ཨ་ནི་ནོར་རྒྱུ་རང་ལ་ཡ་སྦྱོང་བརྡར་ཐེབས་བྱས། རེད་བ། གོམས་གཤིས་ཐེབས་བྱས། ཨ་ནི་རྗེས་མ་ག་རེ་ཀློག་པ་ཡིན་ན་ནོར་རྒྱུ་མང་པོ་ཆགས་བསྡད་ཡ་ཅིག་དཀའ་ངལ་གཅིག་དེ་རེད། ཁྱེད་རང་ཀློག་པའི་སྐབས་སུ་མགྱོགས་པོ་ཞེ་པོ་ཀློག་གི་ཡོད་རེད། དང་པོ་སྦྱོང་བརྡར་བྱེད་པའི་སྐབས་སུ། ད་སྦྱོང་བརྡར་མང་པོ་བྱས་ཚར་ན་ཁོ་མགྱོགས་པོ་དེ་རང་བཞིན་གྱིས་ཡོང་ཡ་ཅིག་རེད་མ་གཏོགས་རྐང་བཙུགས་ནས་མགྱོགས་པོ་སྦྱང་གི་ཡིན་ཟེར་ཡ་ཡོད་མ་རེད། ལྷོད་ལྷོད་བྱས་ཕྱིན་པ་ཡིན་ན་མགྱོགས་པོ་རང་བཞིན་གྱིས་སླེབས་འགྲོ་གི་རེད་ཟེར་ཡ་དེ་རེད། རེད་བ། དེ་བྱེད་དུས་དང་པོ་ཉིད་ནས་མགྱོགས་པོ་ཀློག་ཡ་གི་ཐབས་ཤེས་བཏང་པ་ཡིན་ན། ཁྱེད་རང་དཔེ་ཆ་བཞག་ན་ཁྱེད་རང་ད་ལྟ་ཀློག་པའི་སྐབས་སུ་ཨ་ནི་མང་པོ་ནོར་གྱི་ཡོད་པ་བྱས། མང་པོ་འགག་གི་ཡོད་པ་ཡིན་ན། ཁྱེད་རང་གིས་དང་པོ་ཀློག་རྩལ་སྦྱོང་བརྡར་བྱེད་པའི་སྐབས་སུ་ལྷོད་ལྷོད་ཀློག་ཡོད་མ་རེད། འདི་དཀའ་ངལ་རེད། རེད་བ། འོ་དེ་འདྲ་ཡིན་དུས་ཁྱེད་རང་གིས་ཡིན་གཅིག་མིན་གཅིག་ཀློག་པའི་སྐབས་སུ་ལྷོད་ལྷོད་བྱས་ནས་ཀློག་དགོས་ཡ་དེ་ཧང་སང་ཡང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཉིས་ཆགས་སོང་ཨ། སྐད་ཤུགས་མཐོན་པོ་དགོས་པ་གཅིག་བྱས། ཨ་ནི་ལྷོད་ལྷོད་བྱས་ནས་ཀློག་དགོས་པ་གཉིས་ཆགས་སོང་ཨ། ད་གསུམ་པ་དེ་ལ་ཡ་ག་རེ་ཡོད་ལབ་ན། སྒྲ་གདངས་གསལ་པོ་ཟེར་ཡ་ཅིག་འདུག་ཨ། སྒྲ་གདངས་གསལ་པོ། Read clearly རེད་བ། སོ་སོའི་གི་སྒྲ་གདངས་ཊོན་ག་རེ་ཡིན་ན་རེད་བ། སོ་སོའི་གི་གདངས་དེ་ག་རེ་ཡིན་ན། སྒྲ་གདངས་དང་སྒྲ་དག་པོ། སྒྲ་དག་པོ་སྒྲ་གསལ་པོ་ལབ་ཀྱི་རེད་བ། འོ་དེ་རེད། སྒྲ་གདངས་གསལ་པོ་ཟེར་དུས་སྐབས་སུ་ག་རེ་ཟེར་དགོས་ལབ་ན། དཔེར་ན་ཀ་ཡིན་ན་ཀ། ཁ་ཡིན་ན་ཁ། ག་ཡིན་ན་ག། ང་ཡིན་ན་ང་ཟེར་འདུག་བྱས་བྱས། ཀ། ཁ། ག། ང་ཟེར་འདུག་སེ་བྱས་སོ་སོ་སྒྲ་གདངས་ཁག་ཁག་ཡོད་རེད་རེད་བ། ཨ་ནི་ཀ་ཁ་ག་ང་ལ་འདི་མཉམ་དུ་འདྲ་བོ་འདྲ་བོ་ཀློག་བཞག་ན་འགྲིག་གི་མ་རེད་བ། འདི་བྱེད་དུས་ཨ་ནི་ཀ་གི་གུ་ཀི། ཁ་རེད་བ། ཀ་ལ་དཔེར་ན་གི་གུ་དབྱངས་བཞི་དེ་སྦྱར་བ་ཡིན་ན་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་ཟེར་འདུག་སེ་བྱས་བྱས་སོ་སོའི་གི་སྒྲ་གདངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་རེད་བ། ཨ་ནི་ག་ཟེར་དགོས་རེད། མིང་གཞི་གི་སྒྲ་གདངས་ག་རེ་ཡིན་པ་དེ་གསལ་པོ་བྱས་ནས་ཀློག་པ་ཡིན་ན་དཔེ་སྙིང་རྗེ་མོ་ཡོད་རེད་བ། ཚང་མ་ལ་སྒྲ་གདངས་ཁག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 ་ཡོད་རེད་བ། འོ་དེ་བྱེད་དུས་ཨ་ནི་སྒྲ་གདངས་གསལ་པོ་དགོས་ཟེར་རྒྱུ་མཚན་གཅིག་དེ་རེད། སྒྲ་གདངས་གསལ་པོ་མེད་པ་ཡིན་ན། ཁྱེད་རང་གིས་ཀློག་པའི་སྐབས་སུ་ད་འགྲིག་འགྲོ་གི་རེད། ཕར་ཕྱོགས་ཉན་མཁན་འདི་གིས་ཨ་ནི་ཨམ་ཅོག་ལ་ཡ་ཁྱེད་རང་ག་རེ་ཀློག་གི་ཡོད་ཧ་ཞེ་དྲག་གོ་གི་མ་རེད། སྒྲུང་ཅིག་ཀློག་ནི་ཀློག་སོང་ང་ནི་མགོ་ཚོས་མ་སོང་ལབ་ཀྱི་རེད་རེད་བ། གསར་འགྱུར་འདྲ་བོ་དང་སྒྲུང་འདྲ་བོ་དང་ད་ཅིག་གི་ལོ་རྒྱུས་དང་དེ་འདྲའི་སྙན་ངག་ག་རེ་ཀློག་པ་ཡིན་ན་ལས་སྒྲ་དག་པོ་དང་གསལ་པོ་ཡོད་ན། ཁོ་ད་ག་རང་གི་ཕར་ཕྱོགས་མི་དེ་ཚོས་ཀྱིས་ཉན་དུས་སྐབས་སུ་ཨོ་ཁོ་འདི་ཀློག་སོང་འདི་ཀློག་སོང་རེད་བ། འོ་འདི་དཔེ་ཁྱད་པར་ཆེན་པོ་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་ང་རང་ཚོ་སྐབས་སུ་བ་ག་རེ་ཞུ་དགོས་རེད་ལབ་ཡིན་ན། བོད་ཀྱི་ཀློག་རྩལ་གྱི་རྨང་གཞིའི་སྐབས་སུ་ངེས་པར་དུ་ངེས་དགོས་པ་དེ་དང་པོ་སྦྱོང་བརྡར་མ་བྱས་སྔོན་ལ་ཡ་སྐད་ཤུགས་མཐོན་པོ་དགོས་པ་གཅིག་བྱས། གཉིས་པ་དེ་ལ་ཡ་ལྷོད་ལྷོད་བྱས་ནས་ཀློག་ཡ་དེ་གཉིས་བྱས། གསུམ་པ་དེ་ལ་ཡ་སྒྲ་གདངས་གསལ་པོ་བྱས་ནས། རེད་བ། འོ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ད་འདི་རྨང་གཞི་ལ་བཞག་བྱས་འདི་བེ་སིག་རེད་བ། འདི་ཡིན་པ་གཞི་བཞག་བྱས་བྱས་ང་ཚོ་ད་ཨ་ནི་འདི་ཧ་གོ་དགོས་རེད། ད་ཨིན་ཕོར་མེ་ཤིན་ཁ་ཤས་ཅིག་ཡོད་རེད་བ། འདི་ནང་ལོགས་ལ་ཡ་དོན་དག་ཁ་ཤས་ཅིག་ཡོད་རེད། དཔེར་ན། བོད་ཀྱི་ཡི་གེའི་རྨང་གཞིའི་ཀློག་རྩལ་སྦྱོང་བརྡར་ལབ་འདུག་ཨ། རེད་བ། རྨང་གཞི་ལབ་ཡ་དེ་ད་ང་རང་ཚོ་ཨ་ནི་ཕའུན་ཌེ་ཤན་ཁང་པ་ར་ཅིག་མ་སོང་ན་ཁང་པའི་བར་གྱི་རྩིག་གདན། རེད་བ། ཁང་པའི་བར་གྱི་རྩིག་གདན་བཅས་མ་བསྟན་པ་བྱས་ཁ་ཐུག་ས་ཁོ་རང་སྒང་ལ་ཡ་ཁང་པ་འདུག་ས་རྩིག་པ་ཡ་འདི་ག་ལབ་དགོས་རེད། ཐོག་དང་རྩིག་པ་དང་སྒོ་དང་སྒེའུ་ཁུང་དེ་ཚོ་ཡ་བསླངས་བཞག་པ་ཡིན་ན་ཁང་པ་དེ་ལམ་སང་ལུག་འགྲོ་གི་རེད་བ། རླུང་བུ་རྒྱབ་ཡ་དང་ཅིག་བྱུང་སོང་ན་ལམ་སང་ལུག་འགྲོ་གི་རེད་བ། དེ་བྱེད་དུས་བར་ལ་ཡ་ཁོ་རྨང་གཞི་བརྟན་པོ་བྱས་ནས་བཙུགས་ཡ་ལ་ཡ་ཁོ་བར་ལ་ག་རེ་དགོས་རེད་ལབ་ན། རྨང་གཞི་བརྟན་པོ་དགོས་རེད་ད། རེད་བ། རྨང་གཞི་དེ་དཔེར་ན་ཀློག་རྩལ་དེ་ཁྱེད་རང་མགྱོགས་པོ་མགྱོགས་པོ་བྱས་ཨ་ནི་མ་ནོར་བ་བྱས་མི་ཚོ་གོ་བདེ་པོ་བྱས་ཡག་པོ་ཀློག་དགོས་ཀྱི་ཡོད་ན། ཁྱེད་རང་གིས་ཨ་ནི་ད་གིན་གྱི་སྦྱོང་བརྡར་ནང་ནས་སྐད་ཤུགས་མཐོན་པོ་ལྷོད་ལྷོད་སྒྲ་གདངས་གསལ་པོ་དགོས་ཀྱི་ཡོད་རེད། འདིའི་སྒང་ལ་ཡ་ད་ཁྱེད་རང་གིས་ཨ་ནི་འདི་ནང་ལོགས་ཡ་དོན་དག་ཁ་ཤས་ཡོད་སྲིད་ན། སྦྱོར་ཀློག་ཟེར་གྱི་འདུག་ཨ། གཅིག་བྱས། དེ་ནས་ཧྲོམ་འདོན་ཟེར་གྱི་འདུག་ཨ། གཉིས་བྱས། དེ་ནས་འདོན་ཀློག་ཟེར་གྱི་འདུག་ཨ། གསུམ་བྱས། དེ་ནས་མགྱོགས་ཀློག་ཟེར་གྱི་འདུག་ཨ། ད་འདི་ང་རང་རང་གིས་འདུག་སེ་བྱས་མ་འཆར་འགོད་བྱས་བཞག་རྒྱུ་རང་ཡིན། ཡང་འདི་ཁ་ཤས་ལ་ཡང་ཐུན་མོང་དེ་ཏན་ཏན་ཡོང་གི་རེད། དེ་བྱེད་དུས་སོ་སོ་སོའི་གི་འདི་ཡིན་རེད་བ། ཅིག་སྒྲིག་སྦྱོར་བྱས་བཞག་རྒྱུ་དང་བསམ་ཉམས་མྱོང་དང་དེ་འདྲ་ལ་གཞི་བཞག་ནས་བཟོས་བཞག་རྒྱུ་ཅིག་ཡིན་ཞུ་ཡ་ཡིན། དང་པོ་བ་ལ་ངེད་ལ། འདི་བྱེད་དུས། རྣམ་པ་ཚོས་གཟིགས་གནང་དང་། དང་པོ་དེ་ལ་ཡ་སྦྱོར་ཀློག་ཟེར་ཡ་དེ་སྤྱིར་བཏང་ཡོངས་གྲགས་རེད་རེད་བ། སྦྱོར་ཀློག་ཟེར་ཡ་གི་དང་པོ་དེ་འགྲེལ་བཤད་རོབ་ཙམ་ཞུས་པ་ཡིན་ན་ངས་འགྲེལ་བཤད་མང་པོ་མེད་པ་བྱས། ཡི་གེ་རེད་བ། ཡི་གེ་ཡོད་རེད་བ། ད་གི་དབྱངས་དང་གསལ་བྱེད་དང་ད་ག་རེ་ཡིན་པ་ཡིན་ནའི་ཡི་གེ་གི་ཡིག་འབྲུ་རེ་རེ་བཞིན། རེད་བ། ཡིག་འབྲུ་རེ་རེ་བཞིན་སོ་སོའི་སྒྲ་གདངས། གསལ་པོར་འདི་ག་ས་ཁེ་བྲིས་འདུག་གའུ་ས་ལ་གསལ་རེད་ད། དག་ཆ་ནོར་བཞག་དེ་ལ་གསལ་པོར་བཏོན་ནས་ཀློག་པའི་ཐབས་ལམ་ཟེར། རེད་བ། ཡི་གེའི་ཡིག་འབྲུ་རེ་རེ་བཞིན་སོ་སོའི་སྒྲ་གདངས་གསལ་པོར་བཏོན་ནས་ཀློག་པའི་ཐབས་ལམ་ཟེར་འདུག་ཨ། འོ་དེ་ཟེར་ལབ་དུས་ག་རེ་ཟེར་དགོས་ལབ་ན། ཁྱེད་རང་གི་ཡི་གེ་དེ་ན་བ་ཡིན་ན་བ། ན་རོ་ཡིན་ན་ན་རོ། ད་ཡིན་ན་ད་ཟེར་བྱས་ཚང་མ་ཡི་གེ་སོ་སོ་སོའི་སྒྲ་གདངས་རེ་རེ་བྱས་ནས་འདོན་དགོས་ཀྱི་ཡོད་རེད། ཡི་གེ་གཅིག་མ་ལྷག་པ་བྱས་ནས་རེད་བ། རྐྱང་འདོགས་བརྩེགས་གསུམ་ཡིན་ན་རེད། དབྱངས་གསལ་ག་རེ་ཡིན་པ་ཡིན་ན་རེད་བ། ཚང་མ་གི་སྒྲ་གདངས་དེ་གསལ་པོ་བྱས་ནས་གཅིག་དང་གཉིས་མེད་པ་འདོན་དགོས་ཀྱི་ཡོད་རེད། དེ་འདྲས་བྱས་ནས་ཀློག་པ་ཡིན་ན་འདིའི་ཀློག་སྟངས་དེ་ལ་ཡ་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན། ཨ་ནི་སྦྱོར་ཀློག་ལབ་ཀྱི་རེད། འོ་ཡ། ད་སྦྱོར་ཀློག་རྒྱབ་ཤོག་ཨ། སྦྱོར་ཀློག་བྱས་ནས་སྦྱོར་ཀློག་བྱས་ནས་ཀློག་ཤོག་ཨ་ཟེར་བ། སྦྱོར་ཀློག་རྒྱབ་ཤོག་ཨ་ཟེར་ལབ་ཡིན་ན་ཨ་ནི་ག་འདྲས་ཀློག་དགོས་རེད་ཟེར་བ། ད་འདི་བར་གྱི་ཧྲོམ་འདོན་དང་དེ་ཚོ་ངས་རྗེས་ལ་འདི་བྱེད་ཀྱི་ཡིན། ད་ལྟ་འདི་ནང་ལོགས་ལ་ཡ་ཨ་ནི་སྐབས་སུ་བབ་སྦྱོར་ཀློག་དང་ཧྲོམ་འདོན་མ་གཏོགས་མེད། ཨ་ནི་འདོན་ཀློག་དང་མགྱོགས་ཀློག་དེ་ངས་རྗེས་ལ་ཡ་འདི་བྱེད་ཀྱི་ཡིན་རེད་བ། མང་དྲགས་ཀྱི་འདུག་ཨ། འདི་བྱེད་དུས། སྤྱིར་བཏང་སྦྱོར་ཀློག་གཅིག་པོ་ཅིག་བཟོས་བཞག་ན་བསམ། ད་ཡིན་ནའི་ཧྲོམ་འདོན་དེ་མཉམ་དུ་བཟོས་བཞག་གི་ཡིན་རེད་བ། འདི་བྱེད་དུས་དང་པོ་སྦྱོར་ཀློག་གི་འགྲེལ་བཤད་དེ་ངས་འདུག་བརྒྱབ་ཚར་བ་ཡིན། ད་སྦྱོར་ཀློག་གི་ཨ་ནི་དཔེ་མཚོན་འདྲ་བོ་དེ་དཔེ་ག་འདྲས་སྟོན་དགོས་རེད་ལབ་པ་ཡིན་ན། ལགས་སོ། ད་དེ་ལ་ངེད་ཀྱིས་ད་ལྟ་འཇམ་པའི་དབྱངས་ཀྱི་བསྟོད་པ་གང་བློ་མ་རེད་བ། གང་བློ་མ་དེ་དེ་ལ་ཕུལ་བཞག་ཡོད། གང་བློ་མ་དེ་ངས་ཚིག་བར་དུ་སྟོང་པ་སྟོང་པ་བཞག་བྱས་ལྟ་བདེ་བོ་བྱས་ནས་བཟོས་བཞག་ཡོད། གང་བློ་མ་དེ་ང་ཚོ་ནམ་རྒྱུན་མཁྱེན་གྱི་རེད་བ། ཞོགས་ཚོགས་ལ་འདོན་གནང་དུས་ཙམ་པ་ལ་ཡ་ཨོཾ་ཨ་ར་པ་ཙ་ན་དྷཱིཿདེ་རེད་བ། རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས། དེ་ད་ཅི་ཟེར་རིག་པ་གསལ་པོ་ཆགས་ཡ་དང་སྤྱང་པོ་ཆགས་ཡ་དང་རིག་པ་འཕེལ་རྒྱས་འགྲོ་ཡ་དང་དེ་འདྲའི་ཐོག་ལ་ཡ་ཨ་ནི་དཔེ་མི་སྲིད་ཀྱི་མཐུ་དང་ནུས་པ་བྱིན་རླབས་ཆེན་པོ་ཡོད་ཅེས་ང་རང་ཚོ་གིས་ཅིག་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་དམིགས་བསལ་གྱི་སློབ་ཕྲུག་ཚོ་ལ་རེད་བ། ལགས་སོ། ད་དང་པོ་ངེད་ཀྱིས་ག་རེ་ཞུ་དགོས་རེད་ལབ་ཡིན་ན། སྦྱོར་ཀློག་ག་འདྲས་ཀློག་དགོས་རེད། སྦྱོར་ཀློག་རྒྱབ་པའི་སྐབས་སུ་ཡིག་འབྲུ་རེ་རེ་བྱས་ནས་སོ་སོའི་སྒྲ་གདངས་གསལ་པོ་སྟོན་དགོས་རེད་ལབ་པ་རེད་བ། ད་འདི་སྟོན་ལུགས་སྟོན་སྟངས་འདི་ག་འདྲས་རེད་ཞེས་ལབ་པ་ཡིན་ན། དང་པོ་དེ་ལ་ཡ་གཟིགས་ན། བ་ལ་བཏགས་བླ། རེད་བ། བ་ལ་བཏགས་བླ། མ། ད་ང་དང་། མ་འོག་ག་ན་རོ་མགོ་ན་མགོན། པ་ན་རོ་པོ། ར་ཇ་བཏགས་རྗ་འགྲེང་བུ་རྗེ། བ་འོག་ཙ་ཞབས་ཀྱུ་ཙུ་ན་བཙུན། འ་འོག་ཇ་མ་འཇམ། ད་འོག་པ་ལ་དཔལ། ད་འོག་ཝ་ཡ་བཏགས་དབྱ་ང་ས་དབྱངས། ལ། ཕ་ཡ་བཏགས་ཕྱ་ག་ཕྱག། འ་འོག་ཚ་ལ་འཚལ། ལ་ན་རོ་ལོ། རེད་བ། འདུག་སེ་ངེད་ཀྱིས་ཅིག་ཀློག་སོང་ཨ། ད་ལྟ་ཀློག་སྟངས་ཅིག་འདུག་ཨ། དེ་ལ་ཡ་སྦྱོར་ཀློག་རྒྱབ་པ་ཟེར་ལབ་ཀྱི་རེད། དེ་འདུག་ཨ། སྦྱོར་ཀློག་རྒྱབ་པ། སྦྱོར་ཀློག་ག་འདྲས་རྒྱབ་སོང་ལབ་ན། ཡི་གེ་ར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 ེ། བ་ཡིན་ན་བ། ལ་བཏགས་ཡིན་ན་ལ་བཏགས། ཨ་ནི་མ་དེ་མ་རྐྱང་པ་བྱས། ད། ང་། རེད་བ། འདུག་སེ་བྱས་ཏེ། ཡི་གེ་རེ་རེ་བྱས་ནས་སྦྱོར་ཀློག་རྒྱབ་སོང་ཨ། འོ་དེ་ལ་ཡ། སྦྱོར་ཀློག་རྒྱབ་པ། ཡི་གེ་རེ་རེ་བྱས་ནས་སོ་སོའི་སྒྲ་གདངས་སྟོན་པ་ཡིན་པ་སོང་ཙང་དེ་ལ་སྦྱོར་ཀློག་རྒྱབ་པ། ད་སྦྱོར་ཀློག་རྒྱབ་དུས་སྐབས་སུ་ད་དང་པོ་སྔོན་འགྲོ་འདྲ་བ་ཡིན་ན་དང་པོ་འདྲ་བ་ཡིན་ན་ལྷོད་ལྷོད་རྒྱབ། ད་ད་ལྟ་ག་ལ་གང་འཚམ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དེ་འདྲ་ཡ་སླེབས་འོང་དུས་སྦྱོར་ཀློག་དེ་ཏོག་ཙམ་མགྱོགས་སུ་རྒྱབ་ནས་འགྲིག་གི་རེད་བ། སོ་སོས་ཏོག་ཙམ་ག་ལ་གང་འཚམ་སྦྱངས་ཚར་རེད་བ། ད་ཏོག་ཙམ་ངས་མགྱོགས་སུ་རྒྱབ་ཀྱི་ཡིན་ད་རེད་བ། རྣམ་པ་ཚོ་གཟིགས་ཨ། བ་ལ་བཏགས་བླ། མ། ད་ང་དང་། མ་འོག་ག་ན་རོ་མགོ་ན་མགོན། པ་ན་རོ་པོ། ར་ཇ་བཏགས་རྗ་འགྲེང་བུ་རྗེ། བ་འོག་ཙ་ཞབས་ཀྱུ་ཙུ་ན་བཙུན། འ་འོག་ཇ་མ་འཇམ། ད་འོག་པ་ལ་དཔལ། ད་འོག་ཝ་ཡ་བཏགས་དབྱ་ང་ས་དབྱངས། ལ། ཕ་ཡ་བཏགས་ཕྱ་ག་ཕྱག། འ་འོག་ཚ་ལ་འཚལ། ལ་ན་རོ་ལོ། འོ་འདི་གིས་ད་འཛིན་གྲྭ་བཞི་པ་དང་གསུམ་པ་གཡས་གཡོན་འདྲ་བ་ལ་ཡིན་ན་འདི་གིས་ཀྱི་མགྱོགས་པོ་ཀློག་ན་འགྲིག་གི་འདུག་རེད་བ། འཛིན་གྲྭ་དང་པོ་གཉིས་པ་སྔོན་འགྲོ་འདི་འདྲ་ཡིན་ན་དེ་མགྱོགས་པོ་ཀློག་དགོས་ཡ་ཡོད་མ་རེད། ག་ལེ་ག་ལེ་ཀློག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རེད་བ། འོ་འདུག་སེ་བྱས་བྱས་ཨ་ནི་དེ་ལ་ཡ་སྦྱོར་ཀློག་ལབ་ཀྱི་རེད། ད་མ་གཞི་ངས་སྦྱོར་ཀློག་དེ་ནས་མཐའ་བར་དུ་ཅིག་རྒྱབ་ཀྱི་ཡིན་ད་རེད་བ། མཐའ་བར་དུ་ཀློག་གི་ཡིན། ཁྱེད་རང་གིས་མཉམ་དུ་ཡོང་གི་འདུག་ད། ད་རེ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 ་ཀློག་ཡང་ཁྱེད་ཚོ་ཀློག་རེ་རེ་ཀློག་བསྡད་པ་ཡིན་ན་ཨ་ནི་འདི་བྱེད་ཀྱི་འདུག་ག་རེ་ཟ། དུས་ཚོད་མང་པོ་འདི་བྱེད་ཀྱི་འདུག་དེ་བྱེད་དུས་ངས་ཀྱི་འགོ་ནས་མཐའ་བར་དུ་ཅིག་ཀློག་བཞག་གི་ཡིན། ཁྱེད་རང་ཚོས་མཉམ་དུ་མཉམ་དུ་ཀློག་ན་འགྲིག་གི་རེད་བ། ཐེངས་མ་ཁ་ཤས་ཉན་ན། ལགས་སོ། ད་ངས་ཏིས་མགྱོགས་པོ་ཀློག་གི་ཡིན་ད། གཅིག་གཉིས། གསུམ། བ་ལ་བཏགས་བླ། མ། ད་ང་དང་། མ་འོག་ག་ན་རོ་མགོ་ན་མགོན། པ་ན་རོ་པོ། ར་ཇ་བཏགས་རྗ་འགྲེང་བུ་རྗེ། བ་འོག་ཙ་ཞབས་ཀྱུ་ཙུ་ན་བཙུན། འ་འོག་ཇ་མ་འཇམ། ད་འོག་པ་ལ་དཔལ། ད་འོག་ཝ་ཡ་བཏགས་དབྱ་ང་ས་དབྱངས། ལ། ཕ་ཡ་བཏགས་ཕྱ་ག་ཕྱག། འ་འོག་ཚ་ལ་འཚལ། ལ་ན་རོ་ལོ། ག་ང་གང་། ག་གི་གུ་གི། བ་ལ་བཏགས་བླ་ན་རོ་བློ། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་བ་སྒྲིབ། ག་འོག་ཉ་གི་གུ་ཉི་ས་ཉིས། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། བ་ར་བཏགས་བྲ་ལ་བྲལ། ཉ་གི་གུ་ཉི། ལ་ད་བཏགས་ལྟ་ར་ལྟར། ར་ན་བཏགས་རྣ་མ་རྣམ། ད་ག་དག། ར་བ་རབ། ག་འོག་ས་ལ་གསལ། བ་ས་བས། ཞ་གི་གུ་ཞི། ས་ཉ་བཏགས་སྙ་འགྲེང་བུ་སྙེ་ད་སྙེད། ད་ན་རོ་དོ་ན་དོན། ཀ་ཞབས་ཀྱུ་ཀུ་ན་ཀུན། ཞ་གི་གུ་ཞི། བ་འོག་ཞ་གི་གུ་ཞི་ན་བཞིན། ག་འོག་ཟ་གི་གུ་གཟི་ག་ས་གཟིགས། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། ཉ་གི་གུ་ཉི་ད་ཉིད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཐ་ཞབས་ཀྱུ་ཐུ་ག་ས་ཐུག། ཀ་ར་དཀར། ག་ལ་བཏགས་གླ་འགྲེང་བུ་གླེ་ག་ས་གླེགས། བ་མ་བམ། འ་འོག་ཛ་གི་གུ་ཛི་ན་འཛིན། ག་ང་གང་། ད་ག་དག། ས་ར་བཏགས་སྲ་གི་གུ་སྲི་ད་སྲིད། པ། འ་གི་གུ་འི། བ་འོག་ཙ་ན་རོ་ཙོ་ན་བཙོན། ར་ར་རར། མ། ར་གི་གུ་རི་ག་རིག། མ་ཞབས་ཀྱུ་མུ་ན་མུན། འ་འོག་ཐ་ན་རོ་ཐོ་མ་ས་འཐོམ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག། བ་འོག་ས་ང་བཏགས་སྔ་ལ་བསྔལ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ག་འོག་ཟ་གི་གུ་གཟི་ར་གཟིར། བ། འ་གི་གུ་འི། འ་འོག་ག་ར་བཏགས་སྒྲ་ན་རོ་སྒྲོ། ཚ་ན་རོ་ཚོ་ག་ས་ཚོགས། ཀ་ཞབས་ཀྱུ་ཀུ་ན་ཀུན། ལ། བ་ཞབས་ཀྱུ་བུ། ག་འོག་ཅ་གི་གུ་ཅི་ག་ཅིག། ལ་ད་བཏགས་ལྟ་ར་ལྟར། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ། ཡ་ན་ཡན། ལ་ག་ལག། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། ཅ་ཞབས་ཀྱུ་ཅུ། འ་གི་གུ་འི། ད་འོག་ཝ་ཡ་བཏགས་དབྱ་ང་ས་དབྱངས། ལ་ད་བཏགས་ལྡ་ན་ལྡན། ག་འོག་ས་ཞབས་ཀྱུ་སུ་ང་གསུང་། འ་འོག་བ་ར་བཏགས་བྲ་ཞབས་ཀྱུ་བྲུ་ག་འབྲུག། ལ་ད་བཏགས་ལྟ་ར་ལྟར། ཆ་འགྲེང་བུ་ཆེ་ར་ཆེར། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་ས་སྒྲོག། ཉ་ན་རོ་ཉོ་ན་ཉོན། མ་ན་རོ་མོ་ང་ས་མོང་། ག་འོག་ཉ་གི་གུ་ཉི་ད་ཉིད། ས་ལ་བཏགས་སླ་ན་རོ་སློ་ང་སློང་། ལ་ས་ལས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ལ་ཅ་བཏགས་ལྕ་ག་ས་ལྕགས། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་སྒྲོག། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། མ་འོག་ཛ་ད་མཛད། ཅ་གི་གུ་ཅི་ང་བཅིངས། མ། ར་གི་གུ་རི་ག་རིག། མ་ཞབས་ཀྱུ་མུ་ན་མུན། ས་འགྲེང་བུ་སེ་ལ་སེལ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག། བ་འོག་ས་ང་བཏགས་སྔ་ལ་བསྔལ། མ་ཡ་བཏགས་མྱ་ཞབས་ཀྱུ་མྱུ། ག་ཞབས་ཀྱུ་གུ། ཞ་གི་གུ་ཞི། ས་ཉ་བཏགས་སྙ་འགྲེང་བུ་སྙེ་ད་སྙེད། ག་འོག་ཅ་ན་རོ་ཅོ་ད་གཅོད། མ་འོག་ཛ་ད་མཛད། ར་ལ་རལ། ག་ར་བཏགས་གྲ་གི་གུ་གྲི། བ་འོག་ས་ན་བཏགས་སྣ་མ་ས་བསྣམས། གའོ་ད་ན་རོ་དོ་ད་དོད། ན་ད་ན་ས་ནས། ད་ག་དག། ཅ་གི་གུ་ཅི་ང་ཅིང་། ས། བའོ་ཅ་ཞབས་ཀྱུ་ཅུ། འ་གི་གུ་འི། མའོ་ཐ་ར་མཐར། ས་ན་རོ་སོ་ན་སོན། ཡ་ན་རོ་ཡོ་ན་ཡོན། ཏ་ན་བསྟན། ལ་ཞབས་ཀྱུ་ལུ་ས་ལུས། ར་ཙ་བཏགས་རྫ་ན་རོ་རྫོ་ག་ས་རྫོགས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ཐ་ཞབས་ཀྱུ་ཐུ། བ་ན་རོ་བོ། འ་གི་གུ་འི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། བའོ་ཅ་ཞབས་ཀྱུ་ཅུ། ཕ་ར་བཏགས་ཕྲ་ག་ཕྲག། བའོ་ཅ་ཞབས་ཀྱུ་ཅུ། ད་ང་དང་། བའོ་ཅ་ཞབས་ཀྱུ་ཅུ། གའོ་ཉ་གི་གུ་ཉི་ས་ཉིས། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ས་པ་བཏགས་སྤ་ར་བཏགས་སྤྲ་ས་སྤྲས། བའོ་ད་ག་བདག། བ་ལ་བཏགས་བླ་ན་རོ་བློ། འ་གི་གུ་འི། མ་ཞབས་ཀྱུ་མུ་ན་མུན། ས་འགྲེང་བུ་སེ་ལ་སེལ། འའོ་ཇ་མ་འཇམ། དའོ་པ་ལ་དཔལ། དའོ་བ་ཡ་བཏགས་དབྱ་ང་ས་དབྱངས། ལ། འའོ་ད་ཞབས་ཀྱུ་དུ་ད་དུད། ཨ་ན་རོ་ཨོ་མ་ཨོམ། ཨ། ར། པ། ཙ། ན། ད་ཧ་བཏགས་དྷ་གི་གུ་དྷི། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ། ལ་ད་བཏགས་ལྡ་ན་ལྡན། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། མའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། ར་བ་རབ། འ་ན་རོ་འོ་ད་འོད། ཟ་འགྲེང་བུ་ཟེ་ར་ཟེར། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། བའོ་ད་ག་བདག། བ་ལ་བཏགས་བླ་ན་རོ་བློ། འ་གི་གུ་འི། གའོ་ཏ་གི་གུ་ཏི། མ་ཞབས་ཀྱུ་མུ་ག་མུག། མ་ཞབས་ཀྱུ་མུ་ན་མུན། པ། ར་བ་རབ། གའོ་ས་ལ་སེལ། ན་ས་ནས། བའོ་ཀ་བཀའ། ད་ང་དང་། བའོ་ས་ཏ་བཏགས་སྟ་ན་སྟན། བའོ་ཅ་ན་རོ་ཅོ་ས་ཅོས། གའོ་ཞ་ཞབས་ཀྱུ་ཞུ་ང་གཞུང་། ལ་ཞབས་ཀྱུ་ལུ་ག་ས་ལུགས། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། པ། ཡ་གི་གུ་ཡི། བ་ལ་བཏགས་བླ་ན་རོ་བློ། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། ས་པ་བཏགས་སྤ་ན་རོ་སྤོ་བ་ས་སྤོབས། པ། འ་གི་གུ་འི། ས་ན་བཏགས་སྣ་ང་སྣང་། བ། ས་ཙ་བཏགས་སྩ་ལ་སྩལ། ད་ཞབས་ཀྱུ་དུ། གའོ་ས་ན་རོ་སོ་ལ་གསོལ། འོ་འདུག་སེ་བྱས་ངས་ད་ལྟ་ཆ་ཚང་ཅིག་ཏིས་མགྱོགས་པོ་སྐྱོར་ཡིན། མགྱོགས་པོ་བྱས་ནས་མར་སྦྱོར་ཀློག་བྱས་ཡིན་ར། ད་དུང་དངོས་གནས་བྱས་ན་ཏིས་མགྱོགས་དྲགས་ཀྱི་འདུག་ན་སོ་སོ་གིས་ལྷོད་ལྷོད་བྱས་ནས་འདོན་ན་འགྲིག་གི་རེད། འདི་གཅིག་བྱས། ད་ངས་འདི་བརྙན་ཐུང་རིང་པོ་ཆགས་ས་རེད། འདི་བྱེད་དུས་ངས་ཀྱི་སྦྱོར་ཀློག་འདི་འདི་འདྲའི་འདྲ་བོ་ཅིག་མཚམས་བཞག་གི་ཡིན་ར། སྦྱོར་ཀློག་ལབ་ཡ་དེ་ཤེས་སོང་ཨ། ཡི་གེ་སོ་སོ་རེ་རེ་གི་ཨ་ནི་ཚིག་ཅིག་ཡོད་རེད་བ། འདི་དབྱངས་ཡིན་ན་རེད། མིང་གཞི་ཡིན་ན་རེད། རྗེས་འཇུག་ཡ་བཏགས་ར་བཏགས་ལ་བཏགས་ག་རེ་ཡིན་པ་ཡིན་ནའི་ཚང་མ་རེ་རེ་བྱས་ནས་མར་འདོན་དགོས་ཡ་དེ་ཆགས་ཀྱི་ཡོད་རེད། ད་གནས་སྐབས་དེ་འདྲའི་རོབ་ཙམ་ཅིག་འདུག་སེ་བྱས་ནས་འགྲེལ་བཤད་ཞིག་བྱས། ད་གཉིས་པ་དེ་ལ་ཡ་ཧྲོམ་འདོན་ཟེར་ཡ་དེ་འགྲོ་གི་ཡིན་རེད་བ། ཧྲོམ་འདོན་ཟེར་ཡ་དེ་ཨ་ནི་ཡི་གེ་ཡི་སྦྱོར་ཀློག་མི་དགོས་པར་ཟེར། སྦྱོར་ཀློག་མི་དགོས་པ་ལབ་ན་འདི་སྦྱོར་ཀློག་དེ་རྒྱག་དགོས་མ་རེད། ད་གིན་ཡ་གི་གུ་ཡི། ག་འགྲེང་བུ་གེ། འ་གི་གུ་འི་ལ་ཀློག་སོང་ཨ། འོ་འདི་དགོས་མ་རེད། ཡི་གེ་སྦྱོར་ཀློག་དགོས་མ་རེད། རེད་བ། ཡི་གེ་རེ་རེ་བྱས་ནས་ཀློག་དགོས་མ་རེད། ཨ་ནི་ག་འདྲས་རེད་ཤག་ལབ་ན། ཚིག་སྦྱོར་གྱི་མཚམས་ལ་དོ་སྣང་མི་དགོས་ཟེར། ཡང་ཚིག་ཡི་གེ་འདི་འདྲ་རིང་པོ་ཡིན་ན་བོད་ཀྱི་ཡི་གེའི་རྨང་གཞི་ལབ་ནས་ཅིག་མཚམས་བཞག་སྟངས་ཅིག་འདུག་ཨ། དེ་ལ་སེམས་ཁྲལ་བྱེད་དགོས་མ་རེད། གཙོ་བོ་འདི་ག་རེ་ལབ་ཡིན་ན། ག་རེ་དོ་སྣང་བྱེད་དགོས་ལབ་ཡིན་ན། ཡི་གེ་སོ་སོའི་སྒྲ་གདངས་གང་ཡིན་པ་དེ་གསལ་བར་འདོན་པ། ཡི་གེ་སོ་སོའི་སྒྲ་གདངས་འདི་སྒྲ་གི་གདངས་ཅིག་ཡོད་རེད་བ། ཡི་གེ་རེ་རེ་གི་ཀློག་མི་དགོས་པ་བྱས། ཡི་གེ་འདི་གི་སྒྲ་གདངས་འདི་ག་རེ་ཡིན་པ་དེ། རེད་བ། དཔེར་ན། འདི་འདྲ་བོ་བ་ན་རོ་བོ་ད་བོད་འདྲ་བོ་ཡིན་ན་འདི་གི་སྒྲ་གདངས་ག་རེ། བོད་རེད་བ། བ་ན་རོ་བོ་ད་བོད་ལ་ཀློག་དགོས་མ་རེད་ད། བ་ན་རོ་བོ་ད་བོད་ལ་ཀློག་པ་ཡིན་ན་ཁོ་སྦྱོར་ཀློག་ཆགས་འགྲོ་གི་རེད་བ། སྦྱོར་ཀློག་མི་དགོས་པ་བྱས་ཧྲོམ་འདོན་ལབ་ན་བོད་རེད་བ། ཀྱི། ཡི། གེ། རྨང་གཞི་ལབ་འདུག་སེ་བྱས་ནས་རེ་རེ་བྱས་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་རེད་ད། ཧྲོམ་འདོན་ལབ་ན་དཔེ་ལས་སླ་པོ་ཡོད་རེད། སྦྱོར་ཀློག་རྒྱག་མ་དགོས། སྦྱོར་ཀློག་ཚར་བའི་རྗེས་ལ་ཡ་ཨ་ནི་ཡི་གེ་སྒྲ་གདངས་ཅིག་ཐོན་གྱི་འདུག་བ། ཡི་གེ་སོ་སོ་གི་འོ་དེ་ཚང་མ་བསྡོམས་ནས་ད། འདི་ནང་ལ་ཡིན་ན་བ་ན་རོ་བོ་ད་བོད་འདྲ་བོ་ཆ་བཞག་ཡོད་ན་བོད་ནང་ལོགས་ལ་ཡ་བ་མིང་གཞི་བྱས། སྒང་ལ་ཡ་ཨ་ནི་ན་རོ་ནི་དབྱངས་བྱས། ཨ་ནི་རྗེས་འཇུག་ད་ལབ་དུས་ཙམ་པ་རེ་རེ་བྱས་ནས་ཀློག་མ་དགོས་ནས་བོད་ལབ་ནས་རེད་བ། བོད། ཀྱི། ཡི། གེ་ལབ་ནས། ད་ང་ཚོ་འདུག་སེ་བྱས་བྱས། འགྲེལ་བཤད་མང་པོ་རྒྱག་མ་དགོས་པ་བྱས། ཧྲོམ་འདོན་ལབ་ན། ཨ་ནི་ང་རང་ཚོ་གཙོ་བོ་གལ་ཆེ་ཤོས་དེ་ཡི་གེ་འདི་གི་སྒྲ་གདངས་གཅིག་པོ་ཀློག་ཡ་རེད། སྦྱོར་ཀློག་རྒྱག་དགོས་མ་རེད། རེད་བ། ཨ་ནི་མཚམས་ག་པར་བཞག་དགོས་མེད་སེམས་ཁྲལ་བྱེད་དགོས་མ་རེད། ཡི་གེ་རེ་རེ་ད་ག་རང་གཅིག་པོ་རང་ཀློག་དགོས་ཀྱི་རེད། ད་དཔེ་ཆ་བཞག་ན། ད་ངས་འདི་ནས་མར་ཡང་བསྐྱར་ཐེངས་པ་གཅིག་མགོ་ནས་ད་བར་དུ་གཅིག་ཀློག་གི་ཡིན་ད། རེད་བ། ད་ངས་ག་རེ་ཀློག་དགོས་ལབ་ན་སྦྱོར་ཀློག་རྒྱབ་ཀྱི་ཡོད་མ་རེད་ད། ད་ཧྲོམ་འདོན་བྱེད་དགོས་རེད་ད། ད་ངས་ཏིག་ཙམ་ལྷོད་ལྷོད་ཀློག་གི་ཡིན་ད། ཧྲོམ་འདོན་དེ་ཏིག་ཙམ་ང་ཚོ་མགྱོགས་པོ་ཚར་གྱི་རེད། གཅིག་གཉིས་གསུམ། བླ། མ། དང་། མགོན། པོ། རྗེ། བཙུན། འཇམ། དཔལ། དབྱངས། ལ། ཕྱག། འཚལ། ལོ། གང་། གི། བློ། གྲོས། སྒྲིབ། གཉིས། སྤྲིན། བྲལ། ཉིན། ལྟར། རྣམ། དག། རབ། གསལ། བའི། ཇི། སྙེད། དོན། ཀུན། ཇི། བཞིན། གཟིགས། ཕྱིར། ཉིད། ཀྱི། ཐུགས། དཀར། གླེགས། བམ། འཛིན། གང་། དག། སྲིད། པའི། བརྩོན། རར། མ། རིག། མུན། འཐོམ། སྡུག། བསྔལ། གྱི། གཟིར། བའི། འགྲོ། ཚོགས། ཀུན། ལ། བུ། གཅིག། ལྟར། བརྩེ། ཡན། ལག། དྲུག། བཅུད། དབྱངས། ལྡན། གསུང་། འབྲུག། ལྟར། ཆེར། སྒྲོག། ཉོན། མོངས། གཉིད། ལོངས། ལེགས། ཀྱི། ལྕགས། སྒྲོག། སྒྲོལ། མཛེས། ཅིང་། མ། རིག། མུན། སེལ། སྡུག། བསྔལ། མྱུ། གུ། ཇི། སྙེད། སྤྱོད། མཛེ། རལ། གྲི། རྣམས། འདོད། ནས། དག། ཅིང་། ས། བཅུད། མཐར། སོན། ཡོན། ཏན། ལུས། རྫོགས། རྒྱལ། སེ། མཐུ། འོད། སྐུ། བཅུ། ཁྲག། བཅུ། དང་། བཅུ། གཉིས། རྒྱན། སྤྲད། བདག། བློས། མུན། སེལ། འཇམ། དཔལ། དབྱངས། ལ། བསྡུས། ཨོཾ། ཨ། ར། པ། ཙ། ན། དི། ཙན། དན། ཁྱོད། ཀྱེ། མཁྱེན། རབ། འོད། ཟེར། གྱི། བདག། བློས། གཏི། མུག། མུན། པ། རབ། གསལ། ནས། ཀ། དང་། བསྟན། བཅོས། གཞུང་། ལུགས། རྟོགས། པ། ཡི། བློ། གྲོས། སྤོབས། པའི། སྣང་། བ། སྩལ། དུ། གསོལ། འོ་འདུག་སེ་བྱས་དེའི་ཀློག་སྟངས་དེ་ལ་ཡ་ག་རེ་ལབ་ཀྱི་ལབ་ན། ང་ཚོས་ཀྱི་ཧྲོམ་འདོན། ཧྲོབ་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 བྱས་ནས་ཡོད་རེད་བ། རྡོག་རྡོག་རྡོག་བྱས་ནས་འདོན་ཡ་རེད། ད་འདི་ཧྲོམ་འདོན་བྱེད་པའི་སྐབས་སུ། དང་པོ་དེ་ལ་ཡ་མང་པོ་ཅིག་གིས་ཏག་ཏག་འདྲ་པོ་ཅིག་མ་ག་ལོ་ག་འཚམ་ཅིག་ཨོ་སླེབས་ཀྱི་རེད། དཔེར་ན་བླ། མ། དང་། མགོན། པོ་ལ་ར་མ་སྟ་ཨོ་སླེབས་ཀྱི་རེད། བར་དུ་ཅིག་ལ་ཡ་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། འདི་རང་བཞིན་གྱིས་འགྱུར་གྱི་རེད། ད་འདི་བཀག་དགོས་རེད་ད། རེད་བ། འདི་ང་ཉམས་མྱོང་མང་པོ་ཡོད། འདི་བྱེད་དུས། མགོ་ག་འདྲས་བཙུགས་པ་ཡིན་ན་མཐའ་མ་བར་དུ་གཅིག་པ་གཅིག་རྐྱང་ཀློག་དགོས་རེད་ད། ཡི་གེ་ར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 ེ་མཚམས་བཞག་དགོས་རེད་ད། བླ། མ། དང་། མགོན། པོ། རྗེ། བཙུན། འཇམ། དཔལ། དབྱངས། ལ། ཕྱག། འཚལ། ལོ་ལབ་ནས་མགོ་ནས་མཐའ་བར་དུ་ད་ག་ནང་བཞིན་ཀློག་དགོས་རེད་ད། ཨ་ནི་དཀྱིལ་མ་དེ་བ་ལ་ཡང་མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ལབ་ནས་མཉམ་དུ་སྦྱར་ནས་ནམ་རྒྱུན་ང་ཚོ་གང་བློ་མ་སྐྱོར་གྱི་ཡོད་རེད་བ། འདི་ནང་བཞིན་ཁྱོན་ནས་ཀློག་ཡ་ཡོད་མ་རེད་ད། འདུག་སེ་ཀློག་པས་ན་ཨ་ནི་ད་ལྟ་ང་ཚོ་གི་ཧྲོམ་འདོན་གྱི་སྡེ་ཚན་ཅིག་འདུག་ཨ། འདི་ནོར་གྱི་ཡོད་རེད། རེད་བ། ད་སྦྱོར་ཀློག་དང་ཧྲོམ་འདོན་དང་འདོན་ཀློག་ག་རེ་ཀློག་པ་ཡིན་ནའི། རེད་བ། ཁྱེད་རང་གིས་སྦྱོར་ཀློག་རྒྱབ་ཀྱི་ཡོད་ན་རེད། ཧྲོམ་འདོན་རྒྱག་གི་ཡོད་ན་རེད། ཡིན་གཅིག་མིན་གཅིག་ག་རེ་བསམ་བློ་བཏང་དགོས་ལབ་ན། སྐད་ཤུགས་མཐོན་པོ་དགོས་རེད། ལྷོད་ལྷོད་བྱས་ནས་ཀློག་དགོས་རེད། སྒྲ་གདངས་གསལ་པོ་དགོས་རེད། ལྷོད་ལྷོད་ཟེར་དུས་ཙམ་པ་ལ་དཔེ་ལྷོད་ལྷོད་མ་རེད། བྲེལ་བ་བྱེད་རྒྱུ་ཡོད་མ་རེད་ལབ་དགོས་རེད་ད་ར། ཁྱེད་རང་ག་ཚོད་མགྱོགས་པོ་ཀློག་ཐུབ་ཀྱི་ན་འོ་དེ་གིས་བར་དུ་འགྲོ། དེ་ལས་མགྱོགས་པ་ཀློག་ཡ་གི་ཐབས་ཤེས་མ་བཏང་། ལྷོད་ལྷོད་ཟེར་ཡ་ཅིག་འདུག་ཨ། ལྷོད་ལྷོད་ཟེར་ཡ་དེ་དཔེ་ཡང་སོ་སོ་ཡག་པོ་ཤེས་ཀྱི་ཡོད་ནའི་ལྷོད་ལྷོད་ཞེ་པོ་ཀློག་དགོས་མ་རེད། ཨ་ནི་སོ་སོ་ག་ཚོད་ཤེས་ཀྱི་ཡོད་ན་དེ་གིས་ཀྱི་མགྱོགས་ཚད་ཅིག་ཀློག་རེད་བ། དེ་ལས་མགྱོགས་པ་མ་ཀློག་ཨ། དེ་ལས་མགྱོགས་པ་དེ་ཁོ་རང་བཞིན་གྱི་རྗེས་མ་ཆགས་ཡོང་གི་རེད། སྦྱོང་བརྡར་མང་པོ་བྱས་ན་ཁོ་མགྱོགས་པོ་དེ་རང་བཞིན་གྱི་ཆགས་ཡོང་གི་རེད་བ། དེ་བྱེད་དུས་ཡིན་གཅིག་མིན་གཅིག་ད་ལྟ་འདི་ནང་ལོགས་ཀྱི་འདི་སྡེ་ཚན་འདི་གསུམ་འདི་བྱས། ཨ་ནི་འདི་ནང་ལོགས་ལ་ཡ་ངེད་ཀྱི་སྦྱོར་ཀློག་དང་ཨ་ནི་ཧྲོམ་འདོན་ལབ་ཡ་ཅིག་འདུག་ཨ། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་དོ་སྣང་ཅིག་གནང་བྱས་བདུན་ཕྲག་འདི་གི་ནང་སྦྱོང་ལ་ཡ་ཚང་མས་ཀྱིས་ཨ་ནི་གང་བློ་མ་བྲིས་ནས་འགྲིག་གི་རེད། ཨ་ནི་གལ་ཆེ་ཤོས་དེ་ཀློག་རྩལ་ཀློག་ནས་རེད་བ། བདུན་ཕྲག་ཉི་མ་དང་པོ་དུ་བ་ལ་ཉི་མ་དང་པོ་གཉིས་པ་བར་དུ་ཚང་མས་ཀྱིས་སྦྱོར་ཀློག་རྐྱང་རྐྱང་བརྒྱབ་ནས་བཏང་ནས་སླེབས་རེད་བ། ཨ་ནི་ཡང་ཉི་མ་གསུམ་པ་བཞི་པ་དེ་འདྲ་བར་དུ་ལ་ཡང་ཧྲོམ་འདོན་གཅིག་པོ་བརྒྱབ་ནས་སླེབས། གང་ལྟར་བདུན་ཕྲག་འདི་ནང་ལོགས་ལ་ང་ཚོ་སྦྱོར་ཀློག་དང་ཧྲོམ་འདོན་གཉིས་དེ་ཨ་ནི་འདི་བྱེད་ཀྱིན་གདའ། སྦྱོར་ཀློག་དང་ཧྲོམ་འདོན་གཉིས་དེ་ཨ་ནི་སྐད་ཤུགས་མཐོན་པོ་དང་ལྷོད་ལྷོད་བྱས་སྒྲ་གདངས་གསལ་པོ་ག་ཚོད་ཡོང་ཐུབ་ཀྱི་འདུག་ག་ཚོད་ཁྱེད་རང་གི་ཚོ་གིས་འདི་མ་ཨ་ནི་ང་ཚོ་ཨིན་ཇི་སྐད་ལ་མ་སོང་ན་ཕོ་ལོ་བྱེད་ཐུབ་ཀྱི་འདུག་པས་ལྟ་གི་ཡིན་ད། ངས་ལབ་པ་ནང་བཞིན་བྱེད་ཐུབ་ཀྱི་འདུག་པས་ལྟ་གི་ཡིན་ད། འདི་བར་དུ་བར་དུ་ལ་ངས་ད་གིན་ཞུས་པ་ནང་བཞིན་རེད། དང་པོ་དཔེར་ན་བླ་མ་དང་མགོན་པོ་ལབ་ནས་ཡག་པོ་འགྲོ་གི་རེད་བ། ག་ལེ་ཏག་ཏག་འགྲོ་གི་རེད། བར་དུ་ཅིག་ལ་ཡང་ཁྱོད་ཚོ་འདི་གང་བློ་མ་ཀློག་ལ་ཏོག་སླེབས་ཚར་བའི་སྐབས་སུ་ཁྱོད་ཚོ་གིས་ཡང་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ལ་ཨ་འདྲས་སྦྱར་ནས་ཁྱོན་ནས་ཀློག་རྒྱུ་ཡོད་མ་རེད། You have to cut རེད་བ། རེ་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 ལ་ཀཊ་བྱེད་དགོས་རེད་ད། འདུག་གཏུབ་ནས་པ། གཏུབ་ནས་ཀློག་དགོས་རེད་ད། མགོ་ནས་ད་ག་རང་རེད། དཀྱིལ་མ་ལས་ད་ག་རང་རེད་ད། ཨ་འདྲས་གཏུབ་ནས་ཀློག་དགོས་རེད་ད། ཡིན་གཅིག་མིན་གཅིག་མཉམ་དུ་ཁྱོན་ནས་སྦྱར་དགོས་མ་རེད། མར་ཇི་བྱས་ཡོད་མ་རེད་ད། མཐུད་ཁྱོན་ནས་རྒྱག་ཡ་ཡོད་མ་རེད། རེད་བ། དེ་ནས་མགོ་ནས་གཞུག་བར་དུ་མཐུད་བཅད་མ་བརྒྱབ་པ་བྱས་ནས་ཀཊ་ཏག་ཏག་བྱས་ནས་ཀློག་ཐུབ་པ་ཡིན་ན་ནི་ཁྱེད་རང་གི་སྦྱོར་ཀློག་ཡག་པོ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་སྦྱོར་ཀློག་དཔེར་ན་མགྱོགས་པོ་འདྲ་བོ་བརྒྱབ་པ་ཡིན་ན་ད་ངས་མགྱོགས་པོ་ཅིག་རྒྱག་མཚམས་བཞག་གི་ཡིན་ད། ངས་ཏིས་མགྱོགས་པོ་ཅིག་རྒྱག་གི་ཡིན་ད་རེད་བ། ལགས་སོ། ངེད་ཀྱི་སྦྱོར་ཀློག་མིན་ད་ག་རེ་ཟ། ཧྲོམ་འདོན། ཧྲོམ་འདོན་ཏིས་མགྱོགས་པོ་རྒྱག་གི་ཡིན་ད། ཤོབ་འདོན་མགྱོགས་པོ་རྒྱབ་དུས་ཨ་ནི་ཡང་མཉམ་དུ་ཀློག་ཡ་ཉེན་ཁ་ཡོད་རེད། བླ་མ་དང་མགོན་པོ་ལབ་ནས་ཀློག་ཡ་ཉེན་ཁ་རེད། འདི་ཀློག་རྒྱུ་མེད་ད། བླ་མ་དང་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། གང་གིས་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་60འི་དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་10་དང་12་རྒྱན་སྤྲས་བདག་བློའི་མུན་སེལ་འཇམ་དཔལ་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཙནྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། འོ་འདུག་སེ་བྱས་བྱས། ཏིས་མགྱོགས་པོ་འདྲ་བོ་བྱེད་རོགས། ཨ་ནི་མགྱོགས་པོ་ཀློག་པས་ན། ཨ་ནི་དེ་ལས་མགྱོགས་པ་བཏང་ཆོག་རོགས། འདི་ན་ད་ལྟ་དོ་སྣང་གཅིག་རྣམ་པ་ཚོ་བྱུང་སོང་ཡ། དཔེར་ན་ངེད་ཀྱིས་ད་ལྟ་དེ་ལ་ཡ་ཚིགས་བཅད་བླ་མ་དང་ལབ་ཡ་དེ་ནས་ཕྱག་འཚལ་ལོ་བར་དུ་ཚིགས་བཅད་ཆགས་ཀྱི་རེད་བ། འདི་བ་ལ་ཡིན་ན་ཙནྡན་ཁྱོད་ཀྱི་ལབ་ཡ་དེ་ནས་འདི་བར་དུ་ཚིགས་བཅད་གཅིག་རེད་བ། འདི་བ་ལ་ཤོ་ལོ་ཀ་གཅིག་ཡོད་རེད་བ། ཨ་ནི་ཚིགས་བཅད་བཞི་ལ་ཡ་རྐང་པ་བཞི་ལ་ཡ་ཤོ་ལོ་ཀ་གཅིག་ཆགས་ཀྱི་ཡོད་རེད་བ། འདི་བྱེད་དུས་འདི་འདྲའི་ལ་ཡ་མཚམས་ཏིས་དབུགས་འདྲ་བོ་ཞིག་བཏང་བ་ན་དཔེར་ན། ཙནྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས་ལ་མཚམས་ཏིས་བཞག་གི་འདུག་ཨ། ཨ་ནི་གཉིས་པ་འདི་ལ་བདག་བློའི་མུན་སེལ་དེ་འདུག་ཨ། དེ་ད་ག་རང་ནས་བདག་བློའི་གཏི་མུག་མུན་པ་རབ་བསལ་ནས་ལ་འདུག་རེད་བ། འདི་མཚམས་ཅིག་བཞག་སོང་ཨ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི་ལ་འདི་མཚམས་བཞག་སོང་ཨ། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། འོ་འདི་འདྲའི་འདྲ་བོ་བྱས་བྱས། ད་འདིའི་ནང་ལོགས་ལ་ཡ་ངེད་ཀྱིས་གལ་ཆེན་པོ་ག་རེ་ཞུས་ཡོད་ལབ་ན། ངས་རོབ་ཙམ་ཅིག་ཞུས་པ་ཡིན་ན། ང་རང་ཚོ་བོད་པའི་སྐད་ཡིག་གི་ཀློག་རྨང་གཞི་སྦྱོང་འདི་ཡོད་རེད་བ། ཀློག་རྩལ་སྦྱོང་བརྡར། ཀློག་རྩལ་ལབ་ན་reading skill རེད་བ། རྨང་གཞི་ལབ་ན་basic རེད་བ། སྦྱོང་བརྡར་practice training རེད་བ། ཧང་སང་ཡ་གལ་ཆེན་པོ་རེད་བ། ཁྱེད་རང་ཀློག་རྩལ་ཡག་པོ་སྦྱང་དགོས་ན་འདི་གཅིག་རེད། ད་འདིའི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ག་དུས་ཀློག་པ་ཡིན་ན་ལས་ར་ག་འདྲས་ཀློག་པ་ཡིན་ན། ཁྱེད་རང་སྦྱོར་ཀློག་རྒྱག་གི་ཡིན་ན་རེད། ཤོབ་འདོན་རྒྱག་གི་ཡིན་ན་རེད། འདོན་ཀློག་རྒྱག་གི་ཡིན་ན་རེད། མགྱོགས་ག་རེ་བྱེད་ཀྱི་ཡིན་ན་རེད་བ། སྐད་ཤུགས་ཆེན་པོ་དགོས་ཀྱི་ཡོད་རེད་གཅིག་བྱས། ཨ་ནི་བྲེལ་བ་བྱེད་ཀྱི་ཡོད་མ་རེད། ལྷོད་ལྷོད་བྱས་ནས་ཀློག་དགོས་རེད་གཉིས་བྱས། ཨ་ནི་སྒྲ་གདངས་གསལ་པོ་དག་པོ་ག་རེ་ཡིན་པ་དེ་ཏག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 ་ཀློག་ཐུབ་པ་བྱེད་དགོས་རེད་གསུམ་བྱས། ཨ་ནི་ད་ལྟ་སྐབས་སུ་བབ་པ་ང་ཚོ་ག་རེ་བྱ་ཡ་ལབ་ན། སྐབས་སུ་བབ་པ་དེ་ང་ཚོ་ཨ་ནི་སྦྱོར་ཀློག་དང་ཨ་ནི་ཤོབ་འདོན་གཉིས་སྦྱོང་བརྡར་བྱས་ཡོད་རེད། རོབ་ཙམ་བྱས་རེད་བ། ཞིབ་ཅིང་ཕྲ་བ་ད་འགྲོ་ཡོད་མ་རེད། ད་སྦྱོར་ཀློག་སྐབས་སུ་ག་རེ་ལབ་དགོས་ལབ་ན། ཁྱེད་རང་གིས་ཡི་གེ་རེ་རེ་བྱས་ནས་མར་སྒྲ་གདངས་གསལ་པོ་ཀློག་དགོས་པ་རེད། ཐབས་ལམ་དེ་རེད་ར། ཨ་ནི་ཤོབ་འདོན་སྐབས་སུ་ཁྱེད་རང་སྦྱོར་ཀློག་རྒྱག་དགོས་མ་རེད། ཨ་ནི་ཡི་གེ་མཚམས་དེ་འདྲ་ཞེ་དྲག་སེམས་ཁྲལ་བྱེད་དགོས་མ་རེད། ཡིན་གཅིག་མིན་གཅིག་ཡི་གེ་ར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 ེ་གི་ཨ་ནི་སྒྲ་དེ་གདངས་དེ་ཊུན་ཅིག་ཡོད་ར། གདངས་ཊུན། འོ་དེ་ཏག་ཏག་ཀློག་དགོས་རེད་ལབ་ཡ་དེ། འོ་དེ་འདྲའི་འདྲ་བོ་ཅིག་འདི་ན་གང་བློ་མ་དེ་རྣམ་པ་ཚོས་སྦྱོང་བརྡར་གང་མང་མང་གནང་རོགས་གནང་། སོ་སོ་རིག་པ་ལ་ཡང་ཕན་གྱི་རེད། ཨ་ནི་ཀློག་རྩལ་སྦྱོང་བརྡར་ལ་ཡང་ཕན་གྱི་རེད། ཨ་ནི་ངས་དེ་ཕར་བཏང་ཡོང་གི་ཡིན་རེད་བ། པར་དང་དེ་ཚོ་གློག་བརྙན་མཉམ་དུ་བཏང་ཡོང་གི་ཡིན། ཚང་མ་སྦྱོང་བརྡར་ཡག་པོ་བྱེད་ཐུབ་པའི་རེ་བ་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ང་བོད་པ་ཡིན། རེད་བ། ང་ཚོ་ཚང་མ་བོད་པ་རེད་བ། ང་བོད་པ་ཡིན། ཨ་ནི་ངའི་སྐད་ཡིག་ནི་བོད་ཀྱི་སྐད་ཡིག་ཡིན། རེད་བ། ང་ཚོ་དབྱིན་ཇི་ཤེས་ཀྱི་ཡོད་རེད། ཨ་རི་ལུང་པ་ཡོད་རེད། ཡིན་ནའི་ང་ཚོའི་སྐད་ཡིག་འདི་གཙོ་བོ་འདི་ཨ་ནི་ང་ཚོ་བོད་པ་ཡིན་པ་སོང་ཙང་ང་ཚོའི་སྐད་ཡིག་འདི་བོད་ཀྱི་སྐད་ཡིག་རེད། དེ་ནས་ངེད་ཀྱིས་ང་ཚོ་བོད་ཀྱི་སྐད་ཡིག་ཡིན་པ་སོང་ཙང་ཨ་ནི་ང་ཚོ་བོད་ཡིག་ཡག་པོ་བྱས་ནས་སྦྱང་དགོས་རེད། བོད་ཀྱི་སྐད་དང་ཡི་གེ་འདི་ཡག་པོ་སྦྱང་དགོས་རེད། རེད་བ། སྦྱང་གི་ཡིན། ཨ་ནི་བོད་ཀྱི་སྐད་དང་ཡི་གེ་ཟེར་འདི་ངེད་ཀྱི་སྲོག་ནང་བཞིན་ཡིན། རེད་བ། དེ་བྱེད་དུས་ཚང་མས་ཀྱི་དེ་ད་ལྟ་ང་ཚོ་བའིན་ཌར་གྱི་རྒྱབ་ལོགས་ལ་ཡོད་རེད་བ། ཚང་མས་ཀྱི་འོ་དེ་ཚང་ཡང་སེ་ཡང་སེ་མཚམས་མཚམས་ལྟ་ན། ང་བོད་པ་ཡིན། ངའི་སྐད་ཡིག་ནི་བོད་སྐད་ཡིན། ཨ་ནི་ངས་བོད་ཡིག་སྦྱོང་དགོས། བོད་ཀྱི་སྐད་དང་ཡི་གེ་ནི་ངའི་སྲོག་ཡིན། བོད་ཀྱི་སྐད་ཡིག་རྒྱལ་ལོ། ཐུགས་རྗེ་ཆེ། ཨ་ནི་ཚང་མས་ནང་སྦྱོང་ཡག་པོ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།